ད་དེ་ཡང་ད་མའི་སོར་ཨ་ད་རྣམ་གྲོལ་གླིང་པའི་དགོན་པ་དེ་ད་ཐོག་མ་ཅིག་འགོ་ཚུགས་པའི་ཁ་ཐུག་ནས་བྱས་ང་རྒྱུས་ཡོད་ཡོད་རེད། པད་ནོར་རིན་པོ་ཆེ་མའི་ཤིང་ཤག་དེ་པའི་སྐུ་ངལ་སྐྱོན་བྱས་ཤིག་ཞེ་ས་མ་ཞུ་ན་པའི་ཨུ་ཚུགས་པའི་མཐའ་ལ་དཀའ་ངལ་ཅིག་ཆགས་བསྡད་ཡོད། བྱས་ནས་དངོས་གནས་ད་ཁོ་རང་ད་ཡང་སྲིད་སྒང་སླེབས་བསྡད་ཡོད་རེད། རེད་དེ་ཡིན་ནའི་ད་ཁོང་གི་མཛད་རྗེས་དེ་ཅིག་ད་ལྟ་ཡིན་ནའི་ད་མངོན་གསལ་དོད་པོ་ཡོད་པ་དང་ཨ་ནི་ཁོ་བཤད་གྲྭ་བརྟན་པོ་ཞིག་ཚུགས་བསྡད་དུས་ཙང་ནས་ཅིག་ད་ཧ་ལམ་མི་རབས་ནས་མི་རབས་ཁོང་གི་མཛད་རྗེས་དེ་བསྡད་ཐུབ་ཡག་ཅིག་རེད་ཟེར། དེ་འདྲ་ཡིན་དུས་དེ་རིང་རིན་པོ་ཆེའི་རྗེས་དྲན་ཞུ་ཡག་དང་ཆབས་ཅིག་ཨེ་ད་ཡང་སྲིད་ཡོད་བསྡད་པ་དེ་ཅིག་ད་མ་འོངས་པ་ལ་ཡང་བསྟན་པའི་བྱ་བ་ཡག་པོ་འབྱུང་བ་ལ་ཡང་སྔོན་ལ་སོ་སོ་རང་ཉིད་ཀྱི་བསླབ་པ་སློབ་གཉེར་དགོས་ཡ་དཔེ་གལ་ཆེན་པོ་རེད། དེ་ད་དེ་ཡིན་དུས་གསན་བསམ་ཡག་པོ་ཞིག་ཡོང་ཐུབ་ཡ་ཨ་ནི་རེ་བ་ཡི་རྒྱག་གི་ཡོད་ལ། ཨ་འདི་ཁྱེད་རང་ཚོ་འབྲེལ་ཡོད་ཚོས་འདི་ཞུ་སྐུལ་ཞུ་དགོས་རེད། བླ་མ་ཆེན་པོ་རེད་ཟེར་ནས་ཁྲི་མཐོ་པོ་ཞིག་སྒང་བསྡད་ཤག་ཅིག་སློབ་གཉེར་ཐོག་ལ་ཞེ་དྲག་གི་གཞེན་སྐུལ་ཞུ་ཡག་འདྲ་མ་བྱུང་བ་ཞིག་བྱས་ན་ཡག་པོ་ཡོད་མ་རེད།